བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དང་པོའི་ཚེས་5དང་། ཕྱི་ལོ་2012ལོའི་ཟླ་བ་2པའི་ཚེས་27གཟའ་ཟླ་བའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། གཞིས་བྱེས་བོད་མི་ཡོངས་ནས་བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་ལོ་གསར་དེ་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་མཛད་རྗེས་ལ་རྗེས་དྲན་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ལས་འགུལ་འདྲ་མིན་ཞིག་སྤེལ་བའི་ཐོག་ནས་སྲུང་བརྩི་གནང་འདུག་བཞུགས་སྒར་རྡ་རམ་ས་ལར་ལོ་གསར་ཚེས་1ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དབུ་ཁྲིད་པའི་ཟས་བཅད་ངོ་རྒོལ་དང་། དེ་བཞིན་དུ་བོད་མི་གནས་ཡུལ་ས་གནས་ཚང་མའི་ནང་ལོ་གསར་སྐབས་དགའ་སྤྲོའི་རྣམ་པ་མེད་པར་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་བོད་ནང་ལ་མཚོན་ནའང་ལོ་གསར་ཚེས་1གི་ཉིན་མོར་བོད་གསེར་རྟ་རྫོང་ཁོངས་ས་གནས་ཁག་འགའ་ཤས་ནང་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདྲ་མིན་སྤེལ་གནང་འདུག་འོན་ཀྱང་ལྷ་སའི་ཁུལ་དུ་རྒྱ་ནག་གཞུང་གིས་ལོ་གསར་སྲུང་བརྩི་བྱེད་དགོས་པའི་བཙན་བཀའ་བཏང་ཡོད་པ་དང་། འདི་ནི་གནས་ཚུལ་ཤེས་རྟོགས་བྱུང་བར་ལྷ་ས་གྲོང་ཁྱེར་འབྲེལ་ཡོད་ཚན་པས་གྲོང་ཁྱེར་ཁོངས་ཀྱི་སྲིད་ཁྲིམས་ཚན་པས་ལོ་གསར་དགའ་སྟོན་ཆེད་དུ་གཞས་ཞབས་བྲོ་འཁྲབ་སྟོན་བྱེད་དགོས་པ་དང་། གལ་སྲིད་གཞུང་གི་བཀའ་ལ་མ་བརྩི་བར་འཁྲབ་སྟོན་ནང་མཉམ་ཞུགས་མ་གནང་བའི་རིགས་བྱུང་ཚེ་ཐག་གཅོད་ནན་མོ་བྱེད་རྒྱུ་ཡིན་སོགས་ཀྱི་བཙན་བཀའ་བཏང་ཡོད་པ་རེད་འདུག་མགོ་ལོག་པད་མ་རྫོང་ནང་ཕྱི་ཟླ་དང་པོའི་ཟླ་དཀྱིལ་ནས་བཟུང་ཞི་བའི་ངོ་རྒོལ་རབ་དང་རིམ་པ་བྱུང་ནས་ཁུལ་དེར་རྒྱ་གཞུང་གི་དམག་མི་དང་ཉེན་རྟོག་པས་བོད་མི་འཛིན་བཟུང་དང་བཙན་གནོན་གཅར་རྡུང་སོགས་གནས་ཚུལ་ཛ་དྲག་བྱུང་བའི་ཁར། ཉེ་ཆར་ཚེས་18ནས་བཟུང་ཨ་སྐྱོང་ཇོ་ནང་དགོན་པའི་ནང་ཆོས་ལུགས་ཀྱི་བྱེད་སྒོ་གཅིག་ཀྱང་སྤེལ་མི་ཆོག་པའི་བཙན་བཀའ་བཏང་སྟེ། དགོན་པའི་ནང་དུས་མཆོད་སོགས་གཅིག་ཀྱང་འཚོགས་མི་ཐུབ་པའི་དབང་གིས་ད་ཆ་དགོན་པའི་དགེ་འདུན་པ་མང་པོ་ཞིག་རི་སྒང་དུ་བྲོས་བྱོལ་དུ་ཕེབས་དགོས་ཐུག་པའི་གནས་ཚུལ་འགྲེལ་བརྗོད་གནང་འདུག་ཡང་རྒྱ་ནག་གཞུང་གིས་འདི་ལོར་བོད་ནས་རྒྱ་གར་དུ་གནས་མཇལ་ཡོང་ནས་ཕྱིར་བོད་དུ་ལོག་མཁན་བོད་མི་ཚོར་བཙན་དབང་གི་ཐོག་ནས་སློབ་སྦྱོང་འཛིན་གྲྭ་ཞེས་པ་འཚོགས་བཅུག་ཡོད་འདུག་གནས་མཇལ་ནས་ཕྱིར་ལོག་བྱེད་མཁན་བོད་མི་རྒན་གཞོན་མང་པོ་ཞིག་སློབ་སྦྱོང་འཛིན་གྲྭའི་ནང་བཅུག་ནས་གཙོ་བོ་རྒྱལ་གཅེས་སློབ་གསོ་ཞེས་རྒྱ་ནག་གཞུང་གི་ལྟ་བའི་སློབ་གསོ་དང་། གནས་ཚུལ་དྲི་རྩད་ལོ་40འཕོ་འགྱུར་ཞེས་པ་སོགས་མང་པོ་ཞིག་བྱེད་བཞིན་པ་རེད་འདུག་ད་ལྟའི་སློབ་སྦྱོང་འདི་ད་ལོ་གསར་པ་ཆགས་བསྡད་པ་རེད། སློབ་སྦྱོང་འཛིན་གྲྭ་རང་ཟེར་ལབ་བྱས་རྗེས་ད་ལྟ་ང་ཚོ་གནས་ཚུལ་བྱུང་དུས་ས་གནས་སོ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 ་བྱས་ད་ཁུངས་ཁུངས་བྱས་བཀག་ཉར་བྱས་རྗེས་ད་ཁ་ཤས་མགྲོན་ཁང་དེ་འདྲའི་ནང་ལ་རུག་རུག་བྱས་བཞག་ཡོད་ས་རེད། ཡང་གྲོང་གསེབ་ཁག་དེ་ཚོ་ཡང་རྫོང་གི་དེ་འདྲའི་ཤང་དེ་འདྲའི་ནང་ལོགས་ལ་རུག་རུག་བྱས་བཞག་ཡོད་ས་རེད། ད་ཡིན་ན་ད་ལྟ་གནས་ཚུལ་བྱུང་བའི་ནང་ལོགས་ལ་སློབ་གསོ་སྤྲད་ཡ་དེ་ཚང་མ་གཅིག་པ་རེད་ཅིག་ད་ག་ཚོད་རེད། ཅིག་ག་ཚོད་རེད། ད་ཅིག་ད་ལྟ་བར་དུ་ཅིག་བོད་ནང་ལ་འགྱུར་བ་ཞེ་པོ་ཕྱིན་པ་དང་ལྷག་པར་དུ་ཅིག་བོད་ནང་བོད་གསར་རྙིང་བསྡུར་ཡ་སོགས་འདི་ད་དེ་འདྲའི་སློབ་གསོ་སྤྲད་བསྡད་ཡོད་ས་རེད། མ་ཟད་ནི་ཁ་སང་ད་གནས་ཚུལ་གོ་ཐོས་བྱུང་བ་ཅིག་ལ་ད་ལྟ་འདི་འདྲའི་ཕེབས་མཁན་མང་པོ་ཅིག་ཁ་སང་ད་ལོ་65ནས་སོན་པ་དེ་འདྲ་མང་པོ་ཅིག་ཁ་སང་ད་ལོ་གསར་གྱི་དགུ་ཐུག་སྐབས་ལ་ཨ་ནི་ཁ་ཅིག་ད་འདི་གནས་སྐབས་རིང་ག་མ་ལོ་གསར་བཏང་ག་ནང་ལ་བཏང་བྱས་ད་དུང་དུང་མུ་མཐུད་ནས་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་དང་ད་ག་ནང་བཞིན་མི་ཁ་ཅིག་ད་འདི་ལོ་གསར་ལས་མར་མ་བཏང་བྱས་མུ་མཐུད་ད་འདི་བཀག་ཉར་བྱས་བསྡད་ཤག་ཁོ་རང་ད་བོད་ནས་ད་གནས་མཇལ་ལ་ཕེབས་རྗེས་ཚུར་ཕེབས་ཡོང་ནི་ཕར་ཕེབས་མཁན་ཚང་མ་ཅིག་ཁྲིམས་མཐུན་གྱི་ཕ་ནས་རྒྱ་ནག་གཞུང་གི་ཆོག་མཆན་ཞུས་པ་སེ་ཞུས་གཙང་མ་བྱས་ནས་ཡོང་བསྡད་རྒྱུ་དེ་ཆགས་བསྡད་ཡོད་རེད། ཡང་ཁོ་རང་ཚོ་ཕར་ད་ཚུར་སླེབས་ཡས་ཀྱི་ད་ཅིག་པ་སེ་དེ་ག་ཚང་མ་གནང་ཡང་ཕར་ལོག་ཕེབས་དུས་ཡང་ཡང་བསྐྱར་དེ་འདྲ་ཅིག་དམ་པོ་ཞེ་པོ་ཅིག་འཛིན་བཟུང་བྱས་མང་པོ་བྱེད་དགོས་གནས་ཚུལ་འགྲོ་ག་རེ་ག་རེ་བྱེད་ཅིག་ཡོད་རེད། ལགས་རེད། ད་ད་ལྟ་གཙོ་ཆེ་ཤོས་ཁོ་ཚོ་ཕེབས་ཡ་དེ་ཚོ་མང་ཆེ་ཁྲིམས་མཐུན་གྱི་རྒྱ་ནག་གཞུང་ལག་འཁྱེར་ཅིག་སླེབས་བསྡད་ཡོད་རེད། ལྷག་པར་དུ་ད་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ནས་རེད། ད་བོད་ས་ཁུལ་མང་པོ་ཅིག་ནང་ལོགས་ལ་སྤྱི་ཚོགས་བརྟན་ལྷིང་དང་ཅིག་སྲུང་སྐྱོབ་བྱེད་ཡག་ད་ལས་དོན་ཚོགས་འདུ་མང་པོ་ཚོགས་བསྡད་པའི་ནང་ལོགས་ལ་ཅིག་སིམ་འཛུལ་ཟེར་ནས་ཅིག་ཏཱ་ལའི་དང་ཏཱ་ལའི་རུ་ཚོགས་ཀྱི་སིམ་འཛུལ་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་ཟེར། ད་ཁོང་ཚོས་ད་ནས་སིམ་འཛུལ་ཐོག་ལ་ད་དོགས་གཞི་བྱེད་དགོས་རེད། ལྷག་པར་དུ་ད་ཅིག་གནས་ཚུལ་ཞུས་པ་ཡིན་ན་ཅིག་གད་མོ་ཤོར་ཡག་རེད། དཔེ་བྱས་ན་ད་ད་ལྟ་རྒྱ་ནག་གཞུང་གིས་ག་དུས་ནས་བོད་ནང་མི་མང་ཚོ་ག་འདི་མི་མང་བོད་དྭགས་པོ་ཆགས་པ་དང་བོད་ནང་མི་མང་བདེ་སྐྱིད་འཚོ་བ་སྐྱེལ་བ་དང་གུང་ཁྲན་ཏང་འོག་ལ་དཔེ་ཞེ་པོ་ཡག་པོ་ཡོད་འདི་བཤད་ཀྱི་ཡོད་རེད། ཡིན་ན་དུས་ཚོད་ཁྱུག་ཙམ་ཅིག་ཕྱི་ལོགས་ལ་མར་ཕེབས་བྱས་ཕར་ཕེབས་པ་ཡིན་ན་དེ་འདྲས་ཀྱི་མིའི་བསམ་བློ་ལ་འགྱུར་བ་ཕྱིན་བྱས། དེ་འདྲས་ཀྱི་ད་དོགས་པ་ཞེ་པོ་ཅིག་གནང་བྱས་དེ་འདྲས་ཀྱི་ད་མི་མང་ལ་ཡིད་ཆེས་ཅིག་མེད་པ་གནང་དུས་ད་འདིའི་ཐོག་ནས་རྒྱ་ནག་གཞུང་གིས་འདས་པའི་ལོ་འདི་གའི་ནང་ལོགས་ལ་ཅིག་གུང་ཁྲན་ཏང་དང་བོད་མིའི་བར་དུ་ལ་ག་དུས་ཡིན་ནའི་ཅིག་ཉ་ཆུ་ལྟ་བུའི་བརྩེ་སེམས་དང་བོད་མི་ཚོས་གུང་ཁྲན་ཏང་ལ་བརྩི་བཀུར་དང་ཡིད་ཆེས་ཞེ་པོ་ཅིག་ཡོད་རྟག་པར་གསུང་གི་ཡོད་རེད། དེ་ལས་ད་རེས་ཁྱུག་ཙམ་ཅིག་ད་ཉི་མ་10་15་20ཅིག་ཕྱི་ལོགས་ལ་མར་ཕེབས་ཆོས་ཞུ་ག་ཕེབས་དེ་འདྲ་ཕར་ལོག་འགྲོ་དུས་མི་མང་འདི་ག་ཚང་མ་ཡིད་ཆེས་མེད་པ་དང་དངངས་སྐྲག་དེ་འདྲ་སྐྱེ་ཡག་དེའི་ཐོག་ནས་ཨ་ནི་བོད་ནང་གི་ཅིག་རྒྱ་ནག་གཞུང་གིས་རྒྱུན་དུ་བཤད་བསྡད་ཡག་གི་ད་གུང་ཁྲན་ཏང་སྲིད་དབང་འོག་ལ་བོད་མི་ཚོས་རྦད་དེ་ཡིད་ཆེས་དང་ཞེ་པོ་ཅིག་ཡག་པོ་ཡོད་བཤད་བསྡད་དེ་ད་ག་རང་གི་རྒྱ་ནག་གཞུང་གི་ད་རེས་བྱ་སྤྱོད་གནང་སྟངས་ད་ག་རང་ནས་ནི་གསལ་པོ་ཞེ་དྲག་ཆགས་ཡོད་རེད་བསམ་གི། ད་ག་རེ་ཟེར་ན་དུས་ཚོད་ཐུང་ཐུང་དེ་འདྲས་ཅིག་བོད་མི་ཁ་ཤས་ཅིག་ཁྲིམས་མཐུན་ཡིག་ཆ་འཁྱེར་བྱས་ཆོས་ཞུ་ག་ཕེབས་ཡོད་རེད། རྒན་གོག་དེ་འདྲས་རེད་ལ་སོགས་པ། ད་ངས་ཕར་སླེབས་དུས་ཚང་མ་ལ་ཞིབ་བཤེར་བྱེད་ཡ་སློབ་ཆབ་སྲིད་འཛིན་གྲྭ་ཚུགས་དགོས་ཡ་དེ་འདྲས་ཀྱི་དོགས་པ་རྣམ་རྟོག་ཞེ་པོ་ཅིག་གནང་བསྡད་ཡ་དེ་ད། བོད་ནང་མི་མང་ཚོས་རྒྱ་ནག་གཞུང་ལ་ཡིད་ཆེས་ག་ཚོད་རེད། རྒྱ་ནག་གཞུང་གིས་བོད་ནང་མི་མང་ཚོར་ཡིད་ཆེས་ག་ཚོད་རེད། ད་འདི་གསལ་པོ་ཞེ་དྲག་རེད་བསམ་གི་ཡོད། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1་ནས་15་བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དང་ཆོ་འཕྲུལ་སྟོན་པའི་དུས་ཆེན་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པས་ན་འགྱུར་ཁྱད་དུ་འཕགས་པ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་འདིར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ནུབ་ཀྱི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཀྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་ཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་བཏོན་པ་ཡིན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་བྱང་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ནའང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབས་ན་བཟང་བ་ཡོད། བོད་ཟླ་དང་པོའི་ཚེས་5་ཕྱི་མ་དང་སྤྱི་ཟླ་2་པའི་ཚེས་27་འཕྲོད་སྦྱོར་ངན་པ་མ་ཟད། དེའི་ཉིན་ནས་ཉི་མ་བུམ་པའི་ཁྱིམ་དུ་འཇུག་པས་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས། ཕྱོགས་དེར་ཞལ་གཟིགས་ཏེ་ལས་དོན་གལ་ཆེན་རིགས་འགོ་རྩོམ་པར་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་8་དང་སྤྱི་ཟླ་3་པའི་ཚེས་1་ཉིན་སྔ་དྲོ་ཆུ་ཚོད་11་བར་འཕྲོད་སྦྱོར་བཟང་བས་ལྷ་བསང་དང་ལྷ་གསོལ་རླུང་རྟའི་དར་ལྕོག་འཛུགས་པ་བཟང་བ་ཡིན། སྔ་དྲོ་ཆུ་ཚོད་11་རྗེས་ལ་འཕྲོད་སྦྱོར་ངན་པ་མ་ཟད། ས་བདག་དབུ་བླ་ཀྱང་ཁེབས་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་རྩོམ་པར་ངན་པ་ཡིན། ཁྱད་པར་དུ་འདིའི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཕྱི་རུ་གཏོང་བར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་ཏེ་འདིའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་ཐུག་ན་དབུ་བླ་ཟློག་ཐབས་ཀྱི་གཏོར་བཅོས་སུ་འདི་གནང་དགོས། པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་བླ་གི་ཉེས་པ་ཐུབ་པར་གསུངས་ཡོད། གཞན་ཡང་དེའི་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལྷག་པར་དུ་དེའི་ཉིན་དུར་གྱི་ནང་གི་མི་ཤི་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་བར་ངན་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་10་དང་སྤྱི་ཟླ་3་པའི་ཚེས་3་ཉིན་ཉིན་རྒྱབ་ཆུ་ཚོད་3་པ་བར་འཕྲོད་སྦྱོར་ངན་པ་མ་ཟད། དེའི་ཉིན་རྒྱ་རྩིས་ཀྱི་ས་བདག་ཡེ་གོང་ཞེས་འཁེལ་བས་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས། དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡ་དང་ཁྲི་འདོན་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པར་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་སྤྱི་ཡི་གནམ་བསྐོས་ལས་དང་བྱ་བ་གང་དང་གང་འགོ་རྩོམ་པར་ངན་པ་ཡིན། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན། ཡེ་གོང་ཟློག་ཐབས་ངེས་པར་དུ་བྱེད་དགོས་པ་ཡིན། ཡེ་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁོག་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ། དེ་བཞིན་དུ་སཱཙྪ་དང་གཟུངས་རིགས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་བཞག་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག། དྲང་སྲོང་ཡེ་གོང་གིས་བྱས་པའི། མཚན་ཉིད་རྣམ་པ་ཐམས་ཅད་སྲུངས། ཞེས་བརྗོད་ན་ཡེ་གོང་གི་ཉེས་པ་ཟློག་ཐུབ་པར་བཤད། སྤྱིའི་གནམ་བསྐོས་ཟློག་ཐབས་སུ་གོང་གི་ལོ་ཟླའི་གཤམ་གྱི་གཟུངས་རིགས་འདི་ཕྱོགས་ངོས་གང་ཡིན་པ་དེར་བསྟན་པས་ཐུབ། གཞན་ཡང་ཆོས་སུ་གཏོར་སྲུང་དང་སྣང་བརྒྱད་སྤང་སྐོང་དག་པ་གསེར་གྱི་མདོ་སྡེ་འཇམ་དཔལ་མཚན་བརྗོད་འདོན་ན་ངན་སྐུལ་ཐུབ་པར་འགྱུར་ཞེས་གསུངས་ཡོད། འོན་ཀྱང་དེའི་ཉིན་དཔལ་ཆུ་འཁྱིལ་བའི་ནོར་ལྷ་མཆོད་པ་དང་ནོར་ལྷའི་གཟུངས་དང་གསེར་འོད་བཅས་འདོན་ན་དགེ་བ་ཡོད། ཅེས་དགོངས་འཇགས་ཡོང་བ་ཞུ། བོད་ཟླ་དང་པོའི་ཚེས་6་དང་སྤྱི་ཟླ་2་པའི་ཚེས་28་རེས་གཟའ་མིག་དམར་དང་ཟླ་སྐར་དགྲ་ཉེ་འབྱུང་འཕྲོད་མེ་ཉིན་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་དབང་བསྐུར་བ་དང་སྦྱིན་སྲེག་བྱེད་པ། དམག་དཔོན་བསྐོ་བཞག་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ཚོང་ལས་ཀྱི་རོ་འགོ་བརྩམས་པར་བཟང་བ་ཡོད། ལྷག་པར་དུ་ལོ་རྟགས་རྟ་ལོ་བ་དང་འབྲུག་ལོ་བ། བྱི་བ་ལོ་བ། ཕག་ལོ་བ་བཅས་ལ་བཟང་བ་ཡོད། ལོ་རྟགས་སྤྲེལ་ལོ་བ་དང་བྱ་ལོ་བ་གཉིས་ཀྱི་གཤེད་གཟའ་འཁེལ་བས་འཛེམ་པ་གནང་དགོས། ཡིན་ན་ཡང་མཁར་གྱི་གནམ་བསྐོས་དེའི་ཉིན་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བར་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་། བོད་ཟླ་དང་པོའི་ཚེས་7་དང་སྤྱི་ཟླ་2་པའི་ཚེས་29་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་ཆུ་ཚེས་ཆ་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བཞུགས་ཡས་མ་གཏོགས། གཞན་ལས་གཞི་གསར་པའི་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ལྷག་པར་དུ་བག་མའི་གནམ་བསྐོས་བག་མ་གཏོང་བ་དང་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་8་དང་སྤྱི་ཟླ་3་པའི་ཚེས་1་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་སྔ་དྲོ་ཆུ་ཚོད་11་བར་འཕྲོད་བཟང་བས་ལྷ་བསང་དང་ལྷ་གསོལ་རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་བཟང་བ་ཡིན། ཆུ་ཚོད་11་ནས་ཟླ་སྐར་སྣར་མ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་མ་ཟད། དེའི་ཉིན་ས་བདག་དབུ་བླ་ཀྱང་འཁེལ་བསྡད་ཀྱི་ཡོད་པར་བརྟེན། རང་ཉིད་ནམ་རྒྱུན་གྱི་ཕྱག་ལས་གནང་བཞུགས་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བཙུགས་པར་གནང་བར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཕྱི་རུ་གཏོང་བ་ངན་པ་ཡིན། གལ་ཏེ་དེའི་ཉིན་ལས་དོན་རྣམས་མ་བརྩམས་རང་བརྩམས་འཁེལ་སོང་ན་ ཨུ་ལག་གི་སྒྲིབ་བྱེད་སོགས་པགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པའི་གཟུགས་ཤིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་ཨུ་ལག་གི་ཉེས་པ་ཐུབ་པ་ཡིན། ལྷག་པར་དུ་དེའི་ཉིན་དུར་གྱི་ནང་དགོས། ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པ་མ་ཟད། ཕུང་པོ་མེ་བསྲེག་བྱ་རྒྱུར་ངེས་པར་དུ་འཛེམ་པ་གནང་དགོས།